ཏོག་དབྱིབས་ནད་དུག་ཁྱབ་གདལ་ཆེན་པོ་འགྲོ་གི་ཡོད་པའི་རྐྱེན་གྱིས། ཕྱི་ཚེས་27གྱི་ཉིན་ནས་རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་གི་ས་ཁུལ་ཁག་ཅིག་སྒོ་བརྒྱབ་ནས་མི་འགྲོ་འོང་བྱེད་ས་མེད་པ་བཟོས་འདུག། 通过分析，我们发现呢，本市当前 རྒྱ་ནག་གཞུང་གི་འབྲེལ་ཡོད་མི་སྣས་གྲོང་ཁྱེར་ཧྲང་ཧའེ་ནང་ནད་དུག་ཁྱབ་གདལ་འགྲོ་རྒྱུའི་ཉེན་ཁ་ཆེ་རུ་འགྲོ་གི་ཡོད་པས། ཕྱི་ཚེས་27ཉིན་ནས་འགོ་བཙུགས་ཏེ་ཕྱི་ཟླ་4པའི་ཚེས་5འི་བར་ལ་ས་ཁུལ་ཁག་ཆེ་ཤོས་གཉིས་རིམ་བཞིན་འགྲོ་འོང་བྱེད་མི་ཆོག་པ་བཟོ་རྒྱུ་ཡིན་ཅེས་བརྗོད་འདུག། གྲོང་ཁྱེར་ཧྲང་ཧའེ་ནི་རྒྱ་ནག་གི་མི་འབོར་ཆེ་ཤོས་ཀྱི་གྲོང་ཁྱེར་དེ་ཡིན་པ་མ་ཟད། རྒྱ་ནག་གི་དཔལ་འབྱོར་སྙིང་དབུས་དེ་ཡང་ཡིན་པས། གྲོང་ཁྱེར་དེའི་ས་ཁུལ་ཁག་ཅིག་སྒོ་བརྒྱབ་དགོས་བྱུང་བ་འདིས་རྒྱ་ནག་ཁྱོན་ཡོངས་དང་ཐ་ན་འཛམ་གླིང་གི་དཔལ་འབྱོར་ལ་ཤུགས་རྐྱེན་ཐེབས་རྒྱུ་ཡིན་འདུག། རྒྱ་ནག་གཞུང་གིས་གསལ་བསྒྲགས་བྱས་པར་གཞིགས་ན། འདས་པའི་ཆུ་ཚོད་24འི་རིང་ལ་ཏོག་དབྱིབས་ནད་དུག་ཕོག་པའི་ནད་པ་4400རྩད་གཅོད་ཐུབ་ཡོད་པ་དེ་ནི། ཉིན་གཅིག་གོང་ལས་ནད་དུག་འགོས་པའི་མིའི་གྲངས་ཀ་དེ་1000ཙམ་གྱིས་མང་དུ་ཕྱིན་ཡོད་པ་མ་ཟད། ཚོད་དཔག་བྱས་ན་དོན་དངོས་ཀྱི་ནད་པའི་གྲངས་ཀ་དེ་ནི་དེ་ལས་ཇེ་མང་བ་ཡོད་པའི་ངོས་འཛིན་བྱེད་ཀྱི་འདུག། རྒྱ་ནག་ནང་གི་ནད་པའི་གྲངས་ཀ་དེ་ཚོ་རྒྱལ་ཁབ་གཞན་མང་པོ་དང་བསྡུར་བ་ཡིན་ན་ད་དུང་དེ་ཙམ་མང་པོ་མིན་ན་ཡང་། རྒྱ་ནག་གཞུང་གིས་ཡུལ་དེའི་ནང་ནད་དུག་གཙང་སེལ་བྱེད་རྒྱུའི་སྲིད་ཇུས་འོག་ལ། ནད་ཡམས་སྔོན་འགོག་བྱེད་རྒྱུའི་ཆེད་དུ་མི་མང་སྟོང་ཕྲག་མང་པོ་ཆ་རྐྱེན་མེད་པའི་འོག་ལ་ཟུར་བཀག་བྱས་པ་དང་། ཡང་གྲོང་མི་ས་ཡ་མང་པོ་འགྲོ་འོང་བྱེད་མི་ཆོག་པ་སོགས་བཟོས་པས། མི་མང་གི་འཚོ་བ་ལ་བརྡབ་གསིག་ཧ་ཅང་གི་ཆེན་པོ་ཞིག་འབྱུང་བཞིན་ཡོད་འདུག། ཧྲང་ཧའེ་གྲོང་ཁྱེར་གྱི་གྲོང་མི་ཞིག་གིས། གཟའ་ཟླ་བའི་ཉིན་ང་ཚོ་སྒོ་རའི་ནང་འཆམ་འཆམ་བྱེད་བཅུག་ན་ཡང་། གཟའ་མིག་དམར་ཉིན་ནས་ང་ཚོ་རང་གི་ཁྱིམ་ཚང་གི་སྒོ་རའི་ནང་དུ་ཡང་ཐོན་བཅུག་གི་མི་འདུག་ཅེས་རོའི་ཊར་གསར་འགྱུར་ལས་ཁང་ལ་ངོ་སྤྲོད་བྱས་འདུག། འདས་པའི་ཉིན་ཤས་རིང་སྤྱི་ཚོགས་དྲ་ལམ་ཁག་གི་ཐོག་ལ་ཧྲང་ཧའེ་ནང་གཞུང་གི་བཙན་ཐབས་ཀྱི་བཀག་འགོག་བྱ་སྤྱོད་དེ་ཚོར་མི་མང་གིས་ཁོང་ཁྲོ་ཆེན་པོའི་ངང་ནས་ངོ་རྒོལ་བྱས་པའི་བརྙན་པར་མང་པོ་ཞིག་མཐོང་རྒྱུ་ཡོད་མ་ཟད། ཡང་གནས་ཚུལ་ཐོན་པར་གཞིགས་ན། རྒྱ་ནག་ནང་ཁུལ་དུ་ཡང་། གཞུང་གི་ནད་ཡམས་འགོག་བྱེད་ཀྱི་སྲིད་ཇུས་དམ་དྲག་ཅན་དེ་ཚོར་སྐྱོན་བརྗོད་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་འདུག།